ཞིག་གིས་སྨྲ་བའི་ཉམས་མྱོང་གི་གཏམ་20། འཇིག་རྟེན་འདིར་སྡུག་བསྔལ་ཡོད་ཀྱང་སྤྲོ་སྣང་ཡང་ཡོད། མི་ཚེ་འདི་ཕྱོགས་གཅིག་ནས་བལྟས་ན་ཐུང་ཐུང་ཞིག་ཡིན་དུས་སྣང་བ་སྐྱིད་པོ་བྱེད་རྒྱུ་མ་བརྗེད་པ་གནང་དགོས། མི་ཚེའི་ནང་ཡར་རྒྱས་དགོས་ན་སློབ་སྦྱོང་བྱེད་དགོས། སློབ་སྦྱོང་ནི་མི་ཚེ་རིན་ཐང་ཅན་བཟོ་མཁན་གྱི་དངོས་པོ་ཡག་ཤོས་ཤིག་ཡིན། མཁས་དབང་ཞིག་བྱེད་འདོད་ན་མཁས་དབང་ནང་བཞིན་བསམ་བློ་གཏོང་དགོས། དཀའ་ངལ་ནི་མི་རྟག་པའི་རང་བཞིན་ཡིན་པས་རྟག་པ་བརྟན་པོ་ཡིན་མི་སྲིད། དཀའ་ངལ་འཕྲད་སྐབས་སེམས་ཞུམ་ནས་མ་སྡོད་པར་བདེན་པའི་ལམ་ནས་དཀའ་ངལ་ལ་གདོང་ལེན་བྱེད་འགོ་བཙུགས་དགོས། ལུས་པོ་བདེ་ཐང་དང་ཚེ་རིང་པོ་དགོས་ན་སེམས་ལ་ཞི་བདེ་བསྐྲུན་རྒྱུ་དང་ཉིན་ལྟར་ལུས་རྩལ་རྩེ་དགོས། རང་གི་བདེ་སྐྱིད་ཀྱི་བདག་པོ་ནི་རང་ཉིད་ཁོ་ན་ཡིན། སྡུག་སྐད་རྒྱག་ཡ་མཚམས་འཇོག་བྱས་ནས་རང་གི་མི་ཚེའི་འགན་ཚང་མ་རང་གིས་འཁྱེར་དགོས། རང་ལ་དགའ་བའི་ཕ་མ་སྤུན་མཆེད་གྲོགས་གྲོགས་མོ་ཚོའི་རིན་ཐང་བསམ་དགོས། རྗེས་སུ་འགྱོད་པ་སྐྱེས་ན་ཕྱི་དྲགས་པ་རེད། འདས་ཟིན་པའི་གནས་ཚུལ་ཡང་ཡང་དྲན་ནས་རང་སེམས་སྡུག་ཏུ་མ་བཅུག་འདས་པ་ལ་འགྱུར་བ་གཏོང་མི་སྲིད། མ་འོངས་པའི་མདུན་ལམ་ནི་ད་ལྟ་བའི་བྱ་སྤྱོད་ལ་རག་ལས་པ་ཡིན། ལག་ཐོགས་ཁ་པར་བརྒྱུད་སློབ་སྦྱོང་ལེན་རྒྱུ་དང་གཞན་ལ་འབྲེལ་བ་བྱེད་རྒྱུ་ལས་དོན་མེད་ཀྱི་བྱ་བ་མང་པོར་ཞུགས་ན་མི་ཚེ་སྟོང་ཟད་དུ་འགྲོ་ཉེན་ཡོད། དུས་ཚོད་ནི་རིན་ཐང་ཅན་གྱི་དངོས་པོར་ཤེས་ནས་འཕྲོ་བརླག་གཏོང་མི་ཉན། རང་སྐྱོན་རང་གིས་མཐོང་ནས་བཅོས་ཐུབ་ན་དེ་ནི་རང་ཉིད་ལ་ཐོབ་པའི་རྒྱལ་ཁ་ཞིག་ཡིན། མི་དགོས་པའི་ཅ་ལག་རིགས་མ་ཉོ། དངུལ་འཕྲོ་བརླག་རེད། ཤིང་བཟོ་ཡིས་ཤིང་བཟོ་ཤེས་པ་སོགས་མི་ཚང་མར་སོ་སོ་ཁྱད་ཆོས་རེ་ཡོད་པས་སུ་ལའང་མཐོང་ཆུང་བྱེད་མི་ཉན། ཕྱི་དངོས་པོའི་འགྲན་བསྡུར་ལ་ནམ་ཡང་མ་ཞུགས། དེ་ནི་རྒྱལ་ཁ་སུ་ལའང་མི་ཐོབ་པའི་འགྲན་བསྡུར་ཞིག་རེད། ལག་པ་དམ་མ་དྲགས་ལྷོད་མ་དྲགས་པར་དངུལ་བེད་སྤྱོད་བྱེད་སྟངས་ཐབས་ལ་མཁས་པ་དགོས། འདོད་པ་ཆུང་ལ་ཆོག་ཤེས་ཐུབ་ན་མི་ལུས་ཀྱི་རིན་ཐང་དང་སྐྱིད་སྣང་ཚོར་ཐུབ།